འོ་ལགས་སོ། དེ་ནས་ད་ངས་ད་ལྟ་ཕྱག་སྐོར་དེ་ཞུ་གི་ཡིན། ཕྱག་འཚལ་སྟངས་དང་ཕྱག་སྐོར་དེ། སྤྱིར་བཏང་གི་ད་ལྟ་ཕྱག་འཚལ་ཟེར་དུས་ག་ལ། ཕྱག་འཚལ་ཟེར་དུས་ཀྱི་དོན་དག་ཞུས་པ་ཡིན་ན། སྒྲིབ་པ་དག་ནི་ཕར་ཕྱག་ན། དངོས་གྲུབ་དག་ནི་ཚུར་ལ་འཚལ་ཟེར་ནས་ཞུ་གི་ཡོད། དེ་གསུང་གི་ཡོད་རེད། ཨ་ནི་གང་ལྟར་ཕྱགས་མ་བརྒྱབ་པ་ནང་བཞིན་གད་བརྒྱབ་པ་ནང་བཞིན་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་ཐམས་ཅད་དེ་ཕར་ལ་ཕྱགས། དེ་ཕྱགས་པ་དེ་ལ་བརྟེན་ནས་མཆོག་དང་ཐུན་མོང་གི་དངོས་གྲུབ་ཚུར་ལ་འཚལ་ཡས་དང་ཐོབ་ཡས་དང་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་ཐོབ་ཡས་དེ་གསུང་གི་ཡོད་རེད། ཕྱག་འཚལ་ཟེར་དུས་ག་ལ། ད་འདི་ལ་ཕྱག་འཚལ་སྟངས་དེ་ལ་བརྐྱང་ཕྱག་འཚལ་སྟངས་དང་འགུམ་ཕྱག་འཚལ་སྟངས་གཉིས་ཡོད་རེད། བརྐྱང་ཕྱག་འཚལ་ཡོང་བའི་གི་གནས་སྐབས་སུ་རྐང་ལག་བཞི་ཀ་ཕར་བརྐྱངས་ནས་ཐད་ཀར་བརྐྱངས་ནས་ཨ་ནི་བསྐུམ་མ་བསྡད་པ་བྱས། གང་ལྟར་ཐག་ཤར་བརྐྱངས་པ་ནང་བཞིན་ཐག་པ་བརྐྱངས་པ་ནང་བཞིན་བྱས་ནས་ཐད་ཀར་ཕར་བརྐྱངས་ནས་ཕྱག་འཚལ་ཡས་དེ་ལ་བརྐྱང་ཕྱག་རེད། དེ་བརྐྱང་ཕྱག་འཚལ་དུས་ག་ལ་འདུག་སེ་འཚལ་དགོས་ཀྱི་ཡོད་རེད། འདི་འཚལ་སྟངས་དེ་ལ་བརྐྱང་ཕྱག་འཚལ། རྒྱ་རིགས་ཀྱི་གཤེན་པོ་མི་ལུས་བསམ་ལེགས་ཀྱིས་ལུས་བརྡབ་ས་ལ་བརྐྱང་ཕྱག་འཚལ་ཟེར་ནས་གསང་སྔགས་མ་རྒྱུད་ཀྱི་གཞུང་ནས་གསུངས་བཞག་པ། ད་དེའི་གཞུག་ལ་འགུམ་ཕྱག་འཚལ་ཟེར་ལ་རེད། འགུམ་ཕྱག་ད་འགུམ་ཕྱག་དེ་ནམ་རྒྱུན་ང་ཚོ་ཡོངས་གྲགས་བྱས་ཕྱག་འཚལ་དུས་ཡིན་ན་མདོག་བདེ་པོ་ཡོད་རེད། དེ་ཡོངས་གྲགས་ལ་འགུམ་ཕྱག་འཚལ་གི་རེད། འགུམ་ཕྱག་འཚལ་ཟེར་དུས་རྐང་ལག་བཞི་ཀ་ཕར་བརྐྱངས་ནས་ཨ་ནི་འཚལ་བའི་རྣམ་པ་མ་ཡིན་པ། ཐག་ཤར་བརྐྱངས་པ་ནང་བཞིན་མ་ཡིན་པ། ཚུར་བསྐུམ་ནས་འཚལ་སྟངས་ཅིག་ཡོད་རེད། དེ་ལ་ནི་ཨ་ནི་འགུམ་ཕྱག་ཟེར་ནས་ཞུ་གི་ཡོད་རེད། ད་ནི་འགུམ་ཕྱག་འཚལ་དུས་ག་ལ། དང་པོ་འདུག་བྱས། དང་པོ་སོ་སོའི་གི་བསམ་བློ་བཏང་སྟངས་ཀྱི་དབང་དུ་བྱེད་དུས། འདི་གི་ས་འདི། འདི་གི་ཐང་འདི། ས་ཐང་མེ་ལོང་དང་འདྲ་བའི་གི་སྟེང་དུ་ས་ཆ་འདི་ཐང་ག་འདི་མེ་ལོང་ནང་བཞིན་ཅན་བསམ་བློ་བཏང་། གང་ལྟར་མི་རར་ནང་བཞིན་ཅན་བསམ་བློ་བཏང་། ས་ཐང་མེ་ལོང་དང་འདྲ་བའི་གི་སྟེང་དུ་ཨ་ནི་རྐང་པ་གཉིས་པོ་དེ་ཚུར་མཉམ་དུ་གཤིབ། མཉམ་དུ་འདུག་ཐར་ཐར་བྱས་བཞག་པ་མ་ཡིན་པ་ཚུར་གཤིབ། རྐང་པ་གཉིས་དེ་ཚུར་དེ་གཤིབ། གཤིབ་ནས་ཨ་ནི་གང་ལྟར་ས་གཞི་གི་ཐོག་ལ་མར་བརྫིས་པའི་གི་རྣམ་པ། རྐང་པའི་གི་བརྫིས་པའི་གི་རྣམ་པ་རེད། ས་ཐང་མེ་ལོང་དང་འདྲ་བའི་གི་སྟེང་དུ་རྐང་མཐིལ་གཉིས་མཉམ་དུ་གཤིབ། གཤིབ་ནས་མར་བརྫིས་པ་མནན་པའི་གི་བཟོ་འདྲ་པོ་བྱས། གང་ལྟར་རྐང་པའི་གི་སྔ་རྟིང་འདི་ཏོག་ཙམ་ཡངས་པོ་བྱས། རྐང་པའི་གི་ཕྱི་རྟིང་འདི་ཨ་ནི་ཚུར་བསྡུས་བསྡུས་བྱས། མདོར་ན་ས་ཐང་མེ་ལོང་དང་འདྲ་བའི་སྟེང་དུ་རྐང་པ་གཉིས་པོ་དེ་མཉམ་དུ་གཤིབ་ནས་བརྫིས་ཡོང་དུས། བསམ་བློ་བཏང་དུས་ག་རེ་བཏང་དགོས་རེད་ཟེར་དུས་ག་ལ། ངན་སོང་གསུམ་ཟིལ་གྱིས་གནོན་སོང་བསམ་པ་བྱེད་དགོས་ཀྱི་རེད། དམྱལ་བ་དང་ཡི་དྭགས་བྱོལ་སོང་གསུམ། དེ་ཡང་ཁྱད་པར་དུ་དམྱལ་བའི་གནས་སུ་སྐྱེ་བྱེད་ཀྱི་ས་བོན་ཞེ་སྡང་། ཡི་དྭགས་ཀྱི་གནས་སུ་སྐྱེ་བྱེད་ཀྱི་ས་བོན་དེ་ལ་འདོད་ཆགས། བྱོལ་སོང་གི་གནས་སུ་སྐྱེ་བྱེད་ཀྱི་ས་བོན་དེ་ལ་གཏི་མུག་གསུམ་པོ་དེ་ཟིལ་གྱིས་གནོན་སོང་བསམ་པ་བྱས། དག་པར་བྱས་སོང་བསམ་པ་བྱས། བསམ་བློ་འདི་འདྲ་ཞིག་བཏང་། ཨ་ནི་ལུས་པོ་དེ་ཡར་དྲང་པོ་བྱས། སོ་སོའི་གི་མདུན་གཅིག་གི་བར་སྣང་ལ་རབ་བྱུང་སོང་བ་ཡིན་ན་སྐྱབས་འགྲོའི་གི་ཚོགས་ཞིང་རྒྱས་པ་གསལ་བཏབ་བསམ་བློ་བཏང་། དེ་མ་བྱུང་བ་ཡིན་ན་ཡང་ཨ་ནི་སོ་སོའི་གི་མདུན་གྱི་བར་སྣང་ལ། སོ་སོའི་གི་མདུན་གྱི་བར་སྣང་ལ་ངོ་བོ་སོ་སོའི་གི་བཀའ་དྲིན་གསུམ་ལྡན་གྱི་དྲིན་ཅན་གྱི་རྩ་བའི་བླ་མ་ཡིན་པ་ལ་རྣམ་པ་དེ་ལ་རྒྱལ་བ་མཉམ་མེད་ཆེན་པོ། ན་བཟའ་ཨ་ནི་གོས་དྲུག་གིས་བརྒྱན་བསྡད་པ། གསོལ་བསྡད་པ། དེ་ནས་ཞལ་གཅིག་ཕྱག་གཉིས་མཉམ་གཞག་སྐྱིལ་ཀྲུང་གི་ཚུལ་དུ་བཞུགས་བསྡད་པའི་གི་རྣམ་པ། ཕྱག་གཡས་པ་ལ་མེ་ཏོག་པད་སྡོང་གི་ཐོག་ལ་ཤེས་རབ་ཀྱི་རལ་གྲི། ཕྱག་གཡོན་པ་ལ་མེ་ཏོག་པད་སྡོང་གི་སྟེང་ལ་གསུང་རབ་གླེགས་བམ་བསྣམས་བསྡད་པའི་གི་རྣམ་པ་བྱས་ནས་ཞལ་སོ་སོ་རང་ཉིད་ལ་ཚུར་ཕྱོགས་བསྡད་པའི་གི་རྣམ་པ། དེ་ཡང་ཤ་ཁྲག་གདོས་བཅས་ཀྱི་རྣམ་པ་མ་ཡིན་པ། ཕྱི་བལྟས་ན་ནང་གསལ་བ། ནང་བལྟས་ན་ཕྱི་གསལ་བ། དྲི་མེད་ཀྱི་འོད་ཀྱི་འོད་སྐུ་གི་རྣམ་པ་བྱས། དེ་ལ་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཐམས་ཅད་རྫོགས་བསྡད་པ། མཁྱེན་པའི་གི་ཡོན་ཏན་གྱི་དབང་དུ་བྱས་པ་ཡིན་ན། ད་གང་ལྟར་རྣམ་པ་ཐམས་ཅད་མཁྱེན་པའི་གི་ཡེ་ཤེས་རང་གི་རྒྱུད་ལ་ཡོད་པ། ནུས་པའི་གི་ཡོན་ཏན་གྱི་དབང་དུ་བྱས་ན་ཕྱི་ནང་གསང་གསུམ་གྱི་འགལ་རྐྱེན་བར་ཆད་ཐམས་ཅད་སེལ་བྱེད་ཀྱི་ནུས་པ་དང་བཅོམ་བྱེད་ཀྱི་ནུས་པ་རང་གི་རྒྱུད་ལ་ཡོད་པ། ཨ་ནི་བརྩེ་བའི་གི་ཡོན་ཏན་དབང་དུ་བྱེད་དུས་ག་ལ་བྱམས་དང་སྙིང་རྗེ་གི་བདག་ཉིད་ཅན་གྱི་རྣམ་པ་བྱས་ནས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་མཐའ་དག་རྫོགས་བསྡད་པའི་གི་རྣམ་པ། དེ་ཡང་ཞལ་རང་ལ་ཚུར་ཕྱོགས་བསྡད་པའི་གི་རྣམ་པ་བྱས་ནས་སོ་སོའི་གི་མདུན་གྱི་བར་སྣང་ལ་དེ་འདྲའི་གསལ་བཏབ་སྒོམ། ཕྱག་དེ་ལ་འཚལ་གྱི་ཡོད་བསམ་པ་ཅིག་བྱས། ཨ་ནི་བསམ་བློ་འདུག་བཏང་དགོས་རེད། ད་འདི་བཏང་ཚར་བའི་མཇུག་ལ། གཟུགས་པོ་དེ་དྲང་པོ་བྱས། ཨ་ནི་ཕྱག་གཉིས་པོ་དེ་ལག་པ་གཉིས་པོ་དེ་དེ་འདྲས་བྱས། འདུག་བྱས་ཡོང་དུས་ག་ལ་ཡ་དང་པོ། སོ་སོ་རང་ཉིད་གཅིག་པུ་གང་ལྟར་ཕྱག་འཚལ་གྱི་ཡོད་བསམ་པ་མ་ཡིན་པ་བྱས། སོ་སོའི་གི་གཟུགས་པོ་དེ་ ས་གཞིའི་གི་རྡུལ་ཕྲན་གྱི་གྲངས་དང་མཉམ་པ་བྱེ་བ་གང་ལྟར་ཕྲག་བརྒྱ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་ད་ག་ནང་བཞིན་གྱི་ནམ་མཁའི་གི་སྐར་ཚོགས་ཀྱི་གྲངས་དང་མཉམ་པ་བྱེ་བ་ས་ཡ་ད་གང་ལྟར་བྱེ་བ་ཕྲག་བརྒྱ་བསམ་གྱིས་མི་ཁྱབ་པ་མང་པོ། མདོར་བསྡུས་པ་ཡིན་ན་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་གི་སེམས་ཅན་ཐམས་ཅད་ཀྱིས་ཕྱག་འཚལ་གྱི་ཡོད་བསམ་པའི་གི་བསམ་པའི་གི་ཀུན་སློང་རྒྱ་ཆེ་བ་ཐེག་པ་ཆེན་པོའི་གི་ཀུན་ནས་བསླངས། ཨ་ནི་ཕྱག་གཉིས་པོ་དེ་འདི་འདྲས་ཟིན་ཡར་བྱས་ཡོང་པའི་གི་གནས་སྐབས་སུ། སོ་སོའི་གི་ལག་པའི་གི་སོར་མོ་10་ཡོད་པ་དེ་ལག་པའི་གི་སོར་མོ་རེ་རེ་ལ་མཁའ་འགྲོ་མ་རེ་རེ་གསལ་བཏབ། མཆོད་འབུལ་གྱི་ལྷ་མོ་མཁའ་འགྲོ་མ་རེ་རེ་གསལ་བཏབ། ཨ་ནི་མཆོད་འབུལ་གྱི་ལྷ་མོ་བྱེ་བ་ཕྲག་བརྒྱ་བསམ་གྱིས་མི་ཁྱབ་པ་མང་པོ་ཅིག་གིས་དངོས་འབྱོར་ཡིད་སྤྲུལ་གྱི་མཆོད་པ་བསམ་གྱིས་མི་ཁྱབ་པ་རང་ལ་དངོས་སུ་ཡོད་པ། རྒྱུ་ནོར་ལོངས་སྤྱོད་ཁ་རྗེ་དབང་ཐང་གང་ལྟར་མདོར་བསྡུས་ན་ཨོ་ག་སེ། ཕུང་པོ་ཁམས་དང་སྐྱེ་མཆེད་སོ་སོའི་གི་སྲོག་དང་བཅས་པ་ཡན་ཆད་ཐམས་ཅད་དེ་སྐྱབས་གནས་མཁའ་འགྲོ་སྐྱབས་གནས་བླ་མ་ཡི་དམ་མཁའ་འགྲོ་གི་ཚོགས་ལ་མཆོད་པ་ཕུལ་གྱི་ཡོད་བསམ་པ་བྱས། རྒྱལ་བ་མཉམ་མེད་ཆེན་པོ་ལ་མཆོད་པ་ཕུལ་གྱི་ཡོད་བསམ་པ་བྱས། རང་ལ་དངོས་སུ་མེད་པ་ཡིན་ན་ཡང་མེད་བསྡད་པའི་གི་གང་ལྟར། ཕྱི་སྣོད་སྟོང་གསུམ་གྱི་འཇིག་རྟེན་ནང་བཅུད་ཁམས་གསུམ་གྱི་སེམས་ཅན་ཡོངས་སུ་རྫོགས་པ་ཐམས་ཅད་དེ་མཎྜལ་གྱི་མཆོད་པ་གི་རྣམ་པ་བྱས་ནས། མིག་གི་ཡུལ་དུ་གཟུགས་མཛེས་པ། རྣ་ཡི་ཡུལ་དུ་སྒྲ་སྙན་པ། ལྕེ་ཡི་ཡུལ་དུ་རོ་མངར་བ། ལུས་ཀྱི་ཡུལ་དུ་རེག་བྱ་འཇམ་པ་ལ་སོགས་པའི་གི་འདོད་ཡོན་ཕུན་སུམ་ཚོགས་པའི་གི་ཡོ་བྱད་ཡོངས་སུ་རྫོགས་པ་ཐམས་ཅད་དེ་རྒྱལ་བ་མཉམ་མེད་ཆེན་པོ་ལ་མཆོད་པ་ཕུལ་གྱི་ཡོད་བསམ་པ་བྱས་ནས། བསམ་པའི་ཀུན་སློང་དེ་འདྲས་བྱས་ནས་ལག་ཕྱག་གཉིས་དེ་ཡར་བཀྱག་དེ་དེ་འདྲས་བྱས་འོང་དུས་ག་ལ། ཐལ་མོ་སྦྱར། ཐལ་མོ་སྦྱར་ཡོང་པའི་གི་གནས་སྐབས་སུ་མེ་ཏོག་པད་མ་ཁ་ཟླུམ་པ་ནང་བཞིན་བྱས་ནས་འོག་ནས་ཟླུམ་པོ་བྱས། ཨ་ནི་ཁ་ཟླུམ་པ་ན་མཐེ་བོང་གཉིས་དེ་ནང་ལ་བཞག་ཨ་ནི་མེ་ཏོག་པད་མ་ཁ་ཟླུམ་པའམ་མདོར་ན་ཡིད་བཞིན་གྱི་ནོར་བུ་རིན་པོ་ཆེ་ནང་བཞིན་གྱི་ཕྱག་རྒྱ་བཅའ། དེ་ཕྱག་རྒྱ་དང་པོ་དེ་སོ་སོ་གི་དཔྲལ་བ་ལ་གཏུགས། དཔྲལ་བ་ལ་གཏུགས་ཡོང་པའི་གི་གནས་སྐབས། ཐོད་པ་ལ་གཏུགས། ཐོད་པ་ལ་གཏུགས་ཡོང་པའི་གནས་སྐབས་སུ། ལུས་ཀྱི་སྒྲིབ་པ་དག་སོང་བསམ་པ་བྱས། ལུས་ཀྱི་སྒོ་ནས་སྲོག་གཅོད་པ་དང་མ་བྱིན་པ་ལེན་པ་དང་མི་གཙང་བ་སྤྱོད་པའི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས། ཨ་ནི་ཐལ་མོ་གཉིས་པ་དེ་སོ་སོ་གི་མགྲིན་པ་ལ་སྦྱར། ངག་གི་སྒོ་ནས་རྫུན་དང་ཕྲ་མ་དང་ངག་འཁྱལ་དང་ཚིག་རྩུབ་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས། དེ་ནི་ཐལ་མོ་གསུམ་པ་དེ་སྙིང་ཁ་ལ་སྦྱར། སྙིང་ཁ་ལ་སྦྱར་ཡོང་པའི་གི་གནས་སྐབས་སུ། ཡིད་ཀྱི་སྒོ་ནས་ངན་སེམས་དང་གདུག་སེམས་དང་ལོག་པར་ལྟ་བའི་གི་ཚོགས་ཀྱི་སྡིག་སྒྲིབ་ཐམས་ཅད་དག་སོང་བསམ་པ་བྱས། ཨ་ནི་དེའི་ཚར་ཚར་བའི་གི་གཞུག་དེ་ལ་ལག་མཐིལ་གཉིས་དེ་འདུག་སེ་ཕར་ཁ་ཕྱེ། ཁ་ཕྱེ་ཡོང་པའི་གི་གནས་སྐབས་སུ། སོ་སོ་གི་ལག་པའི་གི་མཐིལ་ལས་འོད་ཟེར་གྱི་ཕུང་པོ་བྱེ་བ་ད་གང་ལྟར་ཕྲག་བརྒྱ་བསམ་གྱིས་མི་ཁྱབ་པ་མང་པོ་ཞིག་འཕྲོས། མདོར་ན་ཉི་མ་ལས་ཉི་མའི་འོད་ཟེར་འཕྲོས་པ་ནང་བཞིན་གྱི་ལག་མཐིལ་ལས་འོད་ཟེར་བྱེ་བ་ཕྲག་བརྒྱ་མང་པོ་ཞིག་འཕྲོས་ནས་ཕྱོགས་བཅུ་ལ་འཕྲོས། སྟེང་གི་ཕྱོགས། འོག་གི་ཕྱོགས། ཤར་གྱི་ཕྱོགས། བྱང་གི་ཕྱོགས། ནུབ་ཀྱི་ཕྱོགས། ལྷོ་ཡི་ཕྱོགས། བྱང་ཤར་དང་བྱང་ནུབ། ལྷོ་ཤར་དང་ལྷོ་ནུབ་ཐམས་ཅད་ལ་འོད་ཟེར་བྱེ་བ་ཕྲག་བརྒྱ་བསམ་གྱིས་མི་ཁྱབ་པ་འཕྲོས། འོད་ཟེར་དེ་དག་ཐམས་ཅད་དེ་འགྲོ་བ་སེམས་ཅན་ཐམས་ཅད་ལ་ཕོག་ཕོག་པ་དེ་ལ་བརྟེན་ནས་འགྲོ་བ་སེམས་ཅན་ཐམས་ཅད་བདེ་བར་གཤེགས་པའི་གི་ཐུགས་རྗེ་གིས་བཟུང་། ལྕགས་ཀྱུ་གིས་ཉ་བཟུང་བ་ནང་བཞིན་བདེ་བར་གཤེགས་པའི་གི་ཐུགས་རྗེ་གིས་བཟུང་། འགྲོ་བ་སེམས་ཅན་ཐམས་ཅད་ཀྱི་ཕྱི་ནང་གསང་གསུམ་གྱི་བར་ཆད་ཐམས་ཅད་ཞི། འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྒྲིབ་གཉིས་བྱང་། ཚོགས་གཉིས་རྫོགས་སོང་བསམ་པ་བྱས། ཨ་ནི་འདུག་སེ་དེ་འདྲས་བྱས། དེ་ནས་གཟུགས་པོ་དེ་ཡར་ཐད་ཀར་བྱས། སྒལ་ཚིགས་དྲང་པོ་བསྲང་། དེ་གང་དེ་འདྲས་བྱས་ཡོང་པའི་གི་གནས་སྐབས་སུ་ལུས་དྲང་པོ་བྱས་ནས་སྒལ་ཚིགས་དྲང་པོར་བསྲང་ཡོང་དུས་བསམ་བློ་བཏང་དུས་ག་ལ། སྡུག་བསྔལ་ག་སྐྱེ་རྒ་ན་འཆི་གི་ཆུ་བོ་ཆེན་པོ་བཞི་གི་ནང་ནས་སྐྱེ་བའི་གི་སྡུག་བསྔལ་དག་སོང་བསམ་པ་བྱས། ཟིལ་གྱིས་གནོན་སོང་བསམ་པ་བྱས། དེའི་རྗེས་ནས་གཟུགས་པོ་དེ་མར་སྒུར་སྒུར་བྱས། སྒུར་སྒུར་བྱས་ཡོང་པའི་གི་གནས་སྐབས་སུ། སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞིའི་ནང་ནས་ན་བའི་སྡུག་བསྔལ་དག་སོང་བསམ་པ་བྱས། ཨ་ནི་དེའི་རྗེས་ནས་ལག་མཐིལ་གཉིས་ས་ལ་བཙུགས། པུས་མོ་གཉིས་ས་ལ་བཙུགས། དེའི་སྐབས་སུ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞི་གི་ནང་ནས་རྒས་པའི་གི་སྡུག་བསྔལ་དག་སོང་བསམ་པ་བྱས། ཨ་ནི་དེའི་རྗེས་ནས་ཐོད་པ་ས་ལ་གཏུགས། ཐོད་པ་ས་ལ་གཏུགས་ཡོང་པའི་གི་གནས་སྐབས་སུ་སྐྱེ་རྒ་ན་འཆི་གི་སྡུག་བསྔལ་གྱི་ཆུ་བོ་ཆེན་པོ་བཞིའི་ནང་ནས་ཤི་བའི་གི་སྡུག་བསྔལ་དག་སོང་བསམ་པ་བྱས། ཟིལ་གྱིས་གནོན་སོང་བསམ་པ་བྱས། མདོར་ན་འདིའི་སྐབས་སུ་ཡན་ལག་སྨན་ལྔ་ས་ལ་བཙུགས་ཟིན་ལབ་པ་རེད། ཐོད་པ་དང་ལག་པ་གཉིས་དང་པུས་མོ་གཉིས་ལྔ་དེ་ས་ལ་བཙུགས། ང་རྒྱལ་གྱི་མགོ་བོ་སྨད་སོང་བསམ་པ་བྱས། ང་རྒྱལ་ཉམས་སྨད་པར་བྱས་སོང་བསམ་པ་བྱས། འདི་ཚར་ཚར་བའི་གི་གཞུག་དེ་ལ་དེ་འདྲའི་བྱས་ནས་ཡར་ལྷོད་པོ་བྱས་ནས་ག་ལེ་བྱས་ནས་ཡར་བཞེངས། དེ་ག་ལེ་བྱས་ཡར་འདུག་བཞེངས་ཡོང་དུས་ལག་མཐིལ་གཉིས་དེ་ས་ལ་བརྫིས། ས་ལ་ལག་པའི་གི་མཐིལ་གཉིས་དང་རྐང་མཐིལ་གཉིས་པོ་དེ་ས་ལ་བརྫིས། དེའི་སྐབས་སུ་ཨ་ནི་ཉོན་མོངས་པའི་གི་བདུད། འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ཐམས་ཅད་བྱས། ཨ་ནི་ལྷ་ཡི་བུ་ཡི་བདུད། འདོད་ཡོན་གྱི་བསླུ་བྲིད་དང་། རྣམ་གཡེང་དང་ལེ་ལོའི་གི་ཚོགས་ཐམས་ཅད་བྱས། དེ་ནས་ད་ག་ནང་བཞིན་གྱི་ཕུང་པོ་ལུས་ལེན་གྱི་བདུད། སོ་སོ་གི་ཟག་བཅས་ཉེ་བར་ལེན་པའི་གི་ཕུང་པོ་དང་ཕུང་པོ་ལ་བདག་ཏུ་འཛིན་པའི་བདག་འཛིན་གྱི་ཚོགས་ཐམས་ཅད་བྱས། ཨ་ནི་འཆི་བདག་ལེ་ཚན་གྱི་བདུད། ལས་ཉོན་དབང་གིས་ཤི་བ་དང་འཆི་བ་ལ་བདག་ཏུ་འཛིན་པའི་བདག་འཛིན་གྱི་ཚོགས་ཐམས་ཅད་དེ་དག་སོང་བསམ་པ་བྱས། དེ་ནས་དེ་འདྲས་ཟིན་ཡར་བཞེངས། དེ་འདྲའི་ཟིན་ཡར་བཞེངས། དེ་ནི་འདུག་ཟིན་ཕྱག་འཚལ། ཨ་ནི་དེའི་སྐབས་སུ་འདི་ལ་ལུས་ཀྱི་ཕྱག་ཟེར་ལབ་པ་རེད། ནམ་རྒྱུན་ཡོངས་གྲགས་ལ་འཚལ་ཡ་དེ་འདི་འཚལ་གྱི་ཡོད་རེད། འདི་ལ་འགུམ་ཕྱག་ཟེར་ལབ་པ་རེད། ལུས་ཀྱི་ཕྱག་ཟེར་ལབ་ཀྱི་ཡོད་རེད། ཨ་ནི་དེ་ཕྱག་འཚལ་དུས་ག་ལ་དེ་ད་ངག་གི་ཕྱག་ཟེར། ངག་གི་ཕྱག་ལབ་དུས་ངག་གི་ཕྱག་བགྱི་སྤྲོ་གི་དབྱངས་དང་བཅས་ངག་ནས་འདོན་པ་འདོན་ཡས། དཔེར་ན། བདག་དང་འགྲོ་བ་སེམས་ཅན་ཐམས་ཅད་ཀྱི་སྐྱབས་ཀྱི་དང་པོ་བླ་མ་དམ་པ་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ལ་སྐྱབས་སུ་མཆིའོ། བོན་ལ་སྐྱབས་སུ་མཆིའོ། ཤེས་རབ་གཡུང་དྲུང་སེམས་དཔའི་ཚོགས་རྣམས་ལ་སྐྱབས་སུ་མཆིའོ། བཀའ་སྐྱོང་ཡེ་ཤེས་ཀྱི་དབང་མོ་ལ་སོགས་བསྟན་སྲུང་ཡེ་ཤེས་པའི་ལྷ་ཚོགས་རྣམས་ལ་སྐྱབས་སུ་མཆིའོ་ཟེར་ཡ་དེ་ལ་ངག་གི་ཕྱག་ཟེར་ལབ་རེད། ཨ་ནི་ཡིད་ཀྱི་ཕྱག་ཟེར་དུས་བསམ་བློའི་གི་ཐོག་ནས་དུས་འདི་ནས་བཟུང་སྟེ་བྱང་ཆུབ་སྙིང་པོ་མ་ཐོབ་ཀྱི་བར་ལ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་བློས་མི་བཏང་བསམ་པའི་གི་བསམ་བློ་སོ་སོའི་གི་ཡིད་གཉིས་ཐེ་ཚོམ་མེད་པའི་གི་ཐོག་ནས་སོ་སོ་གི་ཡིད་ཆེས་བློ་གཏད་དང་བཅས་པ་ཐམས་ཅད་དེ་སྐྱབས་གནས་དཀོན་མཆོག་གསུམ་ལ་བཅོལ་ནས་འདི་ནས་བཟུང་སྟེ་བྱང་ཆུབ་མ་ཐོབ་ཀྱི་བར་ལ་ཁྱེད་ཀྱི་ཐུགས་རྗེས་བཟུང་དུ་གསོལ་བསམ་ནས་གང་ལྟར་སོ་སོའི་གི་ཡིད་གཉིས་ཐེ་ཚོམ་མེད་པའི་སྒོ་ནས་ཡིད་ཆེས་བློ་གཏད་བྱས་ནས་སྐྱབས་སུ་འགྲོ་ཡ་འདི་ལ་ཡིད་ཀྱི་ཕྱག་ཟེར་ནས་བཤད་ཀྱི་ཡོད་རེད། མདོར་ན་ལུས་ཀྱི་ཕྱག་ངག་གི་ཕྱག་ཡིད་ཀྱི་ཕྱག་འདི་གསུམ་པོ་དེ་མཉམ་དུ་ག་རེ་ཟེར་འཚལ་དགོས་ཀྱི་ཡོད་རེད། འཚལ་སྟངས་འདྲ་པོ་འདི། ཨ་ནི་ད་ལྟ་ཐལ་མོ་སྦྱར་སྟངས་ཀྱི་ཐོག་ལ་ང་རང་ཚོ་གི་བོན་པོའི་གི་གཞུང་ལུགས་ཀྱི་ནང་ལ་གནས་གསུམ་ཟེར་ནས་ཡོད་རེད། ཐོད་པ་དང་མགྲིན་པ་དང་སྙིང་ཁ་གསུམ་འདི་ལ་འདུག་སེ་ཐལ་མོ་སྦྱར་དགོས་ཀྱི་ཡོད་རེད། དེ་མ་ཡིན་པ་དཔེར་ན་ཆ་བཞག་ན་ཐལ་མོ་འདི་འདུག་བྱས་ནས་སྤྱི་བོའི་གི་གཙུག་ལ་འདི་ན་ལ་སྦྱར་ཡ་ཡོད་མ་རེད། འདི་ལ་རྨ་བྱའི་གི་གཙུག་ཕྱག་ཟེར་ནས་ལབ་གི་ཡོད་རེད། རྨ་བྱ་ཚོ་གི་སྒྲོ་རྨ་བྱའི་གི་སྒྲོ་སྤྱི་བོའི་གི་གཙུག་ལ་ཡོད་པ་ནང་བཞིན་འདི་འདྲའི་བྱས་ནས་ཕྱག་འཚལ་ཡ་ཐལ་མོ་སྦྱར་ཡ་ཡོད་མ་རེད། འདི་ཕྱག་འཚལ་སྟངས་མ་དག་པ་རེད། ཨ་ནི་ག་རེ་ཟེར་དུས་ཡང་ཐལ་མོ་སྦྱར་ནས་ཐལ་མོ་སྣ་ཡི་ཐོག་ལ་སྦྱར་ཡ་དེ་འདྲས་ཡོད་མ་རེད། དེ་ལ་མུ་སྟེགས་ཀྱི་སྣ་ཕྱག་ཟེར་རེད། མུ་སྟེགས་པ་ཚོ་ཕྱག་འཚལ་དུས་སྣ་ཡི་ཐོག་ལ་བཞག་ནས་འཚལ་ཡས། ཡང་ག་རེ་ཟེར་ཞབས་རྡོལ་གྱི་ཕྱག་རྒྱ་ཟེར་དུས་ག་ལ་ཕྱག་རྒྱ་འདི་འདྲས་བྱས་ཡོང་དུས་ག་ལ་ག་རེ་ཟེར་དུས་འདི་འདྲས་བྱས་ནས་ཡོག་ཁོག་སྟོང་གི་རྣམ་པ་འདུག་བྱེད་རྒྱུ་ཡོད་མ་རེད། འོག་འཇུག་འོག་དེ་ལག་མཐིལ་འདུག་ཁོག་སྟོང་གི་རྣམ་པ་བྱེད་རྒྱུ་ཡོད་མ་རེད། འདི་ལ་ཞབས་རྡོལ་གྱི་ཕྱག་རྒྱ་ཟེར་ན་རེད། དེ་ག་རེ་ཟེར་རྣམ་པར་དག་པ་མ་རེད། མེ་ཏོག་པད་མ་ཁ་ཟླུམ་པ་ནང་བཞིན་བྱས་ནས་འདུག་བྱེད་དགོས་ཀྱི་རེད། འོ་དེ་ཡིན་རྒྱུ་ད་སྤང་བླང་གི་རྣམ་གཞག་དེ་རེད། ད་འདིའི་སྐབས་སུ་ཕྱག་འཚལ། ཨ་ནི་ཕྱག་འཚལ་ཚར་བའི་མཇུག་དེ་ལ་ག་རེ་ཟེར་ཕྱི་ནང་གསང་གསུམ་གྱི་དབང་བཞི་ལེན་ནས་ཞུ་ཐིམ་བྱེད་དགོས་ཀྱི་རེད། གང་ལྟར་རྒྱལ་བ་མཉམ་མེད་ཆེན་པོའི་གི་དཔྲལ་བ་དང་མགྲིན་པ་དང་ཐུགས་ཀ་གི་གནས་གསུམ་ནས། དཔྲལ་བའི་གི་གནས་ནས་ཡི་གེ་ཨ་དཀར་པོ། ཨ་དཀར་པོ་འོད་དུ་ཞུ་ནས་བདག་གི་དཔྲལ་བ་ལ་ཐིམ་པར་བསམ། ཨ་ནི་བླ་མའི་གི་སྐུ་ཡི་དངོས་གྲུབ་ཐོབ་སོང་བསམ། སོ་སོ་གི་ལུས་ཀྱི་སྡིག་སྒྲིབ་དག་སོང་བསམ། ཨ་ནི་རྒྱལ་བ་མཉམ་མེད་ཆེན་པོའི་གི་མགྲིན་པ་ནས་ཡི་གེ་ཨོཾ་དམར་པོ་ཅིག་འོད་ཟེར་གྱི་རྣམ་པ་བྱས་ནས་འཕྲོས་ནས་སོ་སོའི་གི་མགྲིན་པ་ལ་ཐིམ་སོང་བསམ། སོ་སོའི་གི་ངག་གི་སྡིག་སྒྲིབ་དག་སོང་བསམ། ཨ་ནི་ག་རེ་ཟེར་བླ་མའི་གི་གསུང་གི་དངོས་གྲུབ་ཐོབ་སོང་བསམ། ཨ་ནི་དེའི་གཞུག་དེ་ལ་རྒྱལ་བ་མཉམ་མེད་ཆེན་པོའི་གི་ཐུགས་ཀ་ནས་ཡི་གེ་ཧཱུྃ་སྔོན་པོ་འོད་དུ་ཞུ་ནས་བདག་གི་སྙིང་ཁ་ལ་ཐིམ་སོང་བསམ། སོ་སོའི་གི་ཡིད་ཀྱི་སྡིག་སྒྲིབ་དག་སོང་བསམ། རྒྱལ་བ་མཉམ་མེད་ཆེན་པོའི་གི་ཐུགས་ཀྱི་དངོས་གྲུབ་སོ་སོ་ལ་ཐོབ་སོང་བསམ་པ་བྱས་ནས་དེ་འདྲའི་ཅིག་བསམ་བློ་བཏང་ནས་ཕྱག་འཚལ། ཨོ་ག་རེ་ཟེར་ད་གང་ལྟར་ཕྱག་འཚལ་སྟངས་ཀྱི་རིམ་པ་ད་མདོར་བསྡུས་ཙམ་འདྲ་བོ་ཅིག་དེ་འདྲས་རེད།